बंद है, बंद है, दरवाजा बंद है भाई। བཀྲ་ཤིས་བདེ་ལེགས། Good morning. ཚང་མ་ལ་ཡག་པོ་ཡོད་ཤག་རེད། ད་ད་རེས་ང་ཧོན་སུར་ཅིག་འགྲོ་ཡིན། ཉི་མ་དངུལ་གཅིག་པ་བྱོས། ད་ཁོ་རང་གིས་ཁ་སང་ཉི་མ་གཉིས་གསུམ་སྔོན་ལ་སོགས་བི་ལོག་ཅིག་བཟོ་རོགས་བྱེད་ལ་སོགས། ཨ་སི་ར་ཕ་གི་ལ་ཁོ་རང་གི་མཉམ་འབྲེལ་གྱི་ལས་ཀ་བྱེད་མོ་རེད། རྙིང་པ་རེད། ཉི་མ་ལགས་རེད། ཨ་ནི་ལྕགས་ཤོག་གི་དུས་ཅིག་ང་རང་ཚོ་གི་ད་ལྟ་མེད་ད་ཉི་མ་ནས་ཞུ་གོ་སྦྱར་ས་རེད། སྦེལ་ཀོབ་ལ། འོ་དེ་ཨ་ནི་མེ་གེ་ལ་ཅིག་ལྟ་རོགས་བྱེད་ལ་ས། བི་ལོག་ཅིག་བཟོ་རོགས་བྱེད་ལ་ས། ལྕགས་ཤོག་ལ་སོ། བཀྲ་ཤིས་བདེ་ལེགས། ཨ་ནི་མེ་གེ་ལེགས་རོ། ཨ་ནི་ཅིག་སྟོན་གོ་ར་ཚུ་ལ་སོ། ཡང་ད་ད་རེས་ཧོན་སུར་ཅིག་འགྲོ་ཡོད་ད་ད་རེས། ད་ད་རེས་ཧོན་སུར་ལ་ཉི་མ་དངུལ་གཅིག་པ་བྱོས། ཨོ་ད་ད་རེས་ཡང་ཨ་སི་ང་ཕ་གིར་ད་དེ་རེད། ཁ་སང་དེ་སྔོན་ལ་བཤད་སོང་། བི་ལོག་ཅིག་བཟོ་རོགས་བྱེད་ལ་སོགས། ཨ་སི་ང་སྐད་གྲགས་ཅིག་ཨོ་དེ་ཧོན་སུར་གྱི་ཨ་ན་ཕ་གི་ང་ཚོ་ཁང་པ་རྒྱག་འགྲོ། ཨོ་ཁང་པ་རྒྱག་གི་ལྕགས་ཤོག་ཨོ་དེ་འདྲས་དེ་ཐོག་ནས་བི་ལོག་ཅིག་བཟོ་རོགས་བྱེད་ལ་སོགས། ལྕགས་ཤོག་གི་ད་ང་ཚོ་གི་གོང་ག་ཚོད་ནས་ལྕགས་ཤོག་ཡག་པོ་ཡོད་ལ་སོགས། ཨོ་དེ་ག་ད་དེ་ནས་བྱས་ནས་ད་ད་རེས་བཤད་ནས་དེ་ནས་ད་རེས་གོ་ནས་ཐོན་འགྲོ་གི་རེད་བ། ད་ད་རེས་བི་ལོག་ཅིག་བཟོ་རོགས་བྱ། ཧོན་སུར། སྦེལ་ཀོབ་ཊུ་ཧོན་སུར། वो देखो। ཞི་བདེ་དེ་གནམ་གཤིས་དེ་སུ་པར་རེད་བ། ཨ་མ། རེད་རེད། Garden cake. Garden. देखो, अरे, हुनसुर। བཀྲ་ཤིས་བདེ་ལེགས། Welcome back, YouTube channel, Tibetan Riders. ད་ད་རེས་ད་ད་རེས་ཧོན་སུར་ཅིག་འགྲོ་དགོས། ད་ད་རེས་ཧོན་སུར་ལ་ཅིག་འགྲོ་དགོས། ད་རེས་ག་རེ་ཟེར་ན། ངའི་གི་ད་ལྟ་མ་དངུལ་གཅིག་པོ་བྱོས། ཨོ་ད་ང་ཚོ་ཕ་གི་ལ་འདིར་དང་མཉམ་འབྲེལ་གྱི་ལྕགས་ཤོག་དེ། ལྕགས་ཤོག་ཤི་འདུག་ཁང་པ་ཆེ། ཨོ་དེ་འདྲས་དེ། ཤི་དེ་འདྲས་བཟོ་གི་འདུག་མཉམ་འབྲེལ་གྱི་གཏོང་གི་འདུག་ཨོ་དེ་གི་ད་ད་རེས་ཅིག་ཨ་ནི་བི་ལོག་ཅིག་བཟོ་རོགས་བྱེད་ལ་སོ། ཨ་ནི་དེ་ཉིན་ལོན་ལེ་ལོན། ལོ་གཉིས་གསུམ་ཉིན་ལོན་ལེ་སོ། ངས་ཡིན་དེ་ཡིན་དེ་ཡིན་བ། ལ་སོ། ཨ་ནི་ད་ད་རེས་ཆུ་ཚོད་8་པ་ས་ཁོང་དུ་ཧོན་སུར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་ཧུན་སུར་རབ་རྒྱས་གླིང་དེ་སླེབས་ཡོད་པ། ད་ང་ཚོ་གི་ཤིབ་ཀྱི་བཟོ་གྲྭ་དེ་སླེབས་ཡོད་པ། ཨ་ནི་ཁོ་རང་ནི་ང་རང་དེ་ལས་མང་པོ་གཅིག་པ་རེད། ང་ཚོ་གྲོགས་པོ་རེད། ཨ་ནི་ཁོ་རང་དེ་ད་ལྟ་ལས་ཀ་བྱས་ནས་དེ་འགོ་ཚུགས་ནས་2021ལ་འགོ་ཚུགས་འདུག་ང་ཚོ་གི། ལགས་རེད། ཨོ་དེ་ཡང་། བཀྲ་ཤིས་བདེ་ལེགས། ཟླ་བ་ཚེ་རིང་གི་ཅེ་ནལ་གཟིགས་མཁན་ཚང་མར་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་འདི་ད་དེ་རིང་ཟླ་བ་ཚེ་རིང་ལགས་འདིར་ཕེབས་རེད། ཨ་ནི་ཡུ་ཊུབ་ཅིག་ལ་འགྲེལ་བཤད་ཞིག་རྒྱབ་དང་འདི་ཞིག་ནས་གསུང་གི་འདུག་ར། ཟླ་བ་ཚེ་རིང་། ཨ་ནི་འདི་ད་སྤྱིར་བཏང་གི་ང་ཚོ་གི་ད་ག་རེ་ལྕགས་ཤོག་བཟོ་གྲྭ་དེ་2021སྤྱི་ཟླ་9པ་ནང་འགོ་ཚུགས་རེད། ཨ་ནི་འདི་ད་ཡིན་ད་ལྕགས་ཤོག་དཔེ་ཡག་པོ་འགྲོ་བསྡད་ཡོད་རེད། སྤྱིར་བཏང་ང་རང་ཚོ་བོད་པ་དེ་འདྲ་ཡིན་པ་འདྲ་བྱས་ནས་ལྕགས་ཤོག་གཟིགས་ག་མང་པོ་ཕེབས་ཀྱི་རེད། ད་སྤྱིར་མང་ཆེ་འདྲ་བོ་ཅིག་གིས་རྒྱ་གར་ལ་སྤྲད་ཀྱི་ཡོད་རེད་བ། རྒྱ་གར་ལ་ད་ལྕགས་ཁང་པ་བཟོ་དགོས་བྱུང་ན་གང་བྱེད་དགོས་རྒྱ་གར་ལ་སྤྲད་དུས་ཙམ་པ་རྒྱ་གར་ཁོ་རང་ཚོ་གི་གོང་ཁེ། ང་ཚོའི་ཚོང་བ་ང་ཚོའི་གི་ལྕགས་ཤོག་བཟོ་གྲྭ་འདྲ་བོ་ཅིག་ན་ཁོ་ཚོ་ལ་ཡང་ཀ་མི་ཤན་འདྲ་བོ་དེ་འདྲ་ང་ཚོས་སྤྲད་ཐུབ་ཀྱི་མ་རེད། ཡིན་ན་ཡང་གལ་སྲིད་ཊོན་3སྒང་ལ་ཉོ་བ་འདྲ་བོ་ཅིག་ན་ཊ་རན་སི་པོ་ཊེ་ཤན་དེ་ཚོ་ང་ཚོ་ཕི་རི་སྟེར་གྱི་རེད། ད་སྦེལ་ཀོབ་རེད། སྦེལ་ཀོབ་ནས་མང་པོ་ཞིག་ཉོས་ཡོད་རེད། དེ་ནང་བཞིན་ཧུན་སུར་ནས་རེད། རྒྱ་གར་ཁོ་རང་ཚོ་ཁང་པ་བཟོས་དེ་འདྲ་བྱེད་དུས་ཙམ་པ་རྒྱ་གར་ཁོ་རང་ཚོ་ཉོ་ག་དེ་ཉོ་ག་ཡོང་གི་འདུག་ཀོ་ལི་ཊི་དང་ག་ཡིན་ན་ཁོ་ཚོ་ཡག་ག་འདུག་ཟེར་འདྲ་བྱས་ནས་ང་ཚོར་འགྲེལ་བཤད་རྒྱག་གི་འདུག་ཡིན་ཡང་ད་ང་རང་ཚོ་བོད་པ་དེ་འདྲ་ཁ་ཤས་དངོས་གནས་ཁོ་རང་མཉམ་འབྲེལ་ཁོ་རང་ནས་ཉོ་དགོས་ཡོད་ལབ་མཁན་དེ་ཚོ་ནི་རྒྱ་གར་ཉོས་མ་ཉོས་ཐུག་གོ་རེད། ཡིན་ཡང་ཁོང་ཚོར་ཀ་མི་ཤན་ག་རག་གི་མེད་རེད། ཡིན་ཡང་ལྕགས་དེ་ཀོ་ལི་ཊི་དེ་འདྲ་ཡག་པོ་རག་འགྲོ་གི་རེད། ང་ཚོ་མཉམ་འབྲེལ་གྱི་ག་འདྲས་སྟོན་དགོས་རེད་ལབ་སོང་། ང་ཚོའི་ཀམ་པ་ནི་ཌའི་རེག་ཌི་ལིང་བྱས། ཨ་ནི་བོད་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། དབྱེ་བ་བཅད་ཡོད་མ་རེད། ཚང་མ་ལ་གཅིག་པ་གཅིག་རྐྱང་རེད། གོང་ཚད་དེ། དཔེ་བཞག་པ་འདྲ་བྱས་ན་ང་ཚོ་ཡིན་ད་JSW ཀ་ལ་རོན་ཡོད་རེད། ད་གེཇ་དེ་ཚང་མ་གཅིག་པ་རེད། ང་ཚོ་གེཇ་དེ་0.45རེད། MM རེད་རོ། ཨ་ནི་འདི་ལ་པྲ་ཀ་ཏི་ཡོད་རེད། ཨ་ནི་ཨེ་ཤིན་ཡོད་རེད། ཁག་གསུམ་ཅིག་ང་ཚོ་ཡིན་ད་ཌི་ལིང་བྱེད་དེ། འདི་དང་ཁོ་རང་ཚོ་ད་བོད་པ་ཁ་ཤས་ཀྱི་བོད་པ་ཡིན་ན་རེད། རྒྱ་གར་ད་མང་ཆེ་རྒྱ་གར་འདྲ་བོ་ཅིག་གི་ཌི་མན་ཌི་སྤྲད་མཁན་འདྲ་བོ་ཅིག་རེད། ད་བོད་པ་ཡིན་ན་ཏིས་ཏིས་མ་ཞིག་སྤྲད་ཐུབ་མ་རེད། སྤྱིར་བཏང་གི་སྦེལ་ཀོབ་ནས་ཡིན་ན་ཐེངས་མ་གཅིག་ཕོན་ཆེན་པོ་ཞེ་པོ་ཞིག་སླེབས་རེད། འོ་དེ་ལས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལ་ང་ཚོའི་འདི་ལ་ལས་ཀ་བྱེད་མཁན་ལས་མི་ང་རང་དང་རོགས་པ་གཅིག་ཡོད་རེད། ད་སྤྱིར་བཏང་གི་དེང་སྔོན་མ་ཡིན་ན་ང་ཚོ་གི་ལྕགས་ཡར་དབོར་མི་མོ་ཊ་སླེབས་སོང་ན་ལས་མི་དང་ང་རང་གཉིས་དབོར་ནས་ཡར་ལྟ་དགོས། ད་དེ་དེང་སང་ཕྱིས་སུ་ཀེ་རེན་འདི་བཟོས་ཡོད་རེད། ཀེ་རེན་ཅིག་ཀེ་རེན་འདི་7.5ཊོན་འདྲ་བོ་ཅིག་ཀི་ལོ་བཀྱག་དགོས་འདུག་འོ་འདི་བཀྱག་དུས་ཙམ་པ་ང་ཚོ་ལས་སླ་པོ་བྱས་ག་ཡིན་ནས་ནབ་ས་ནབ་ས་ཌི་ལི་ཝ་རི་བྱེད་ཐུབ་ཡས་དེ་འདྲ་ཅིག་བྱུང་འདུག་ཨ་ནི་འདི་དང་མཉམ་དུ་ལ་ད་ངས་ཟླ་བ་ཚེ་རིང་ལགས་ལ་དེ་རིང་འདིར་ཕེབས་པ་དེར་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་བོད་པ་ཡིན་ན་ག་ཡིན་ན་ང་ཚོ་རྒྱབ་སྐྱོར་གནང་རོགས་གནང་། སྤྱིར་བཏང་གི་མཉམ་འབྲེལ་ལབ་ཡ་དེ་ང་རང་ཚོ་མི་སྒེར་གྱི་མ་རེད། ང་ཚོ་གི་རྒྱ་གར་ལ་ཁ་ཤས་ཐོག་གོང་ཏིས་བཅག་དང་ལབ་ཡ་འགྲོ་བ་དེ་འདྲ་ཁག་པོ་རེད། གོང་བཅག་ཐུབ་ཀྱི་མ་རེད། གང་ཅི་ལབ་པ་འདྲ་བྱས་ན། ང་ཚོ་གི་གོང་གཏན་འབེབས་བྱེད་རྒྱུ་དེ་ང་རང་སྒེར་གྱིས་བྱེད་ཀྱི་ཡོད་མ་རེད། དྲུང་ཆེ་སྒེར་གྱིས་བྱེད་ཀྱི་ཡོད་མ་རེད། དགེ་ལྡན་ལྷན་ཚོགས་བོད་ཚང་མ་འཛོམས་ནས་གོང་དེ་བཟོས་བཞག་དགོས་རེད་བ། འདི་དང་མཉམ་དུ་ལ་ག་ཡིན་ནས་གོང་འདི་ལ་ང་ཚོས་རྒྱ་གར་གཞུང་ལ་ཁྲལ་བརྒྱབ་པ་དེ་པུ་ར་དེ་བུ་ཚུད་འགྲོ་གི་རེད། རྒྱ་གར་གཞུང་ལ་ཁྲལ་བརྒྱབ་དགོས་རེད། གལ་སྲིད་དཔེ་བཞག་པ་ཅིག་JSW ཀ་ལ་རོན་འདྲ་བོ་ཅིག་ན་165། ད་དེང་སང་ཕྱིས་སུ་འགྲོ་བསྡད་ཡོད་རེད། ད་ཡིན་ན་ཡང་དངོས་གནས་གོང་དེ་བེ་སིག་རེཊ་དེ་སྒོར་མོ་100དང་དེ་བརྒྱ་ཆ་18་135་སོགས་ཅིག་སླེབས་བསྡད་ཡོད་རེད་བ། འོ་འདི་ལ་ཚིམ་པ་རྒྱ་གར་མ་ནི་མ་ཁོ་རང་ཚོ་རྒྱ་གར་ཁ་ཤས་ཡིན་ན་GST འདི་འདྲའི་ཅིག་ཅིག་འདི་རྒྱ་གར་འདི་ཚོ་ལབ་གི་འདུག་ཁོང་ཚོ་མ་ནི་མ་GST མོ་གོ་ང་ལ་འདི་འདྲ་ཞིག་བཙོང་དང་ལབ་ཡ་འགྲོ་འདུག་དེ་ཁོང་ཚོས་རྒྱ་གར་སྒེར་གྱི་བཙོང་ན་བཙོང་སྲིད་རེད། ཡིན་ན་ཡང་མཉམ་འབྲེལ་གྱི་བིལ་མེན་ཊེན་བྱེད་ཙམ་པ་འདི་བཙོང་ཐུབ་ཀྱི་ཡོད་མ་རེད། འདི་དང་ལྕགས་ཤོག་ལ་ཡང་གྱོང་ཅི་ཡོད་མ་རེད། རྒྱ་གར་འདི་འདྲ་ཡིན་ན་ལྕགས་ཤོག་དཔེ་བྱས་ན་ཊོན་3་ཀི་ལོ་3000། ད་ཕིཊ་3000འདྲ་བོ་ཅིག་མངགས་པ་འདྲ་བོ་ཅིག་ན། ཁོ་ཚོ་གི་ཕིཊ་དུ་ལ་ཁ་ཤས་ཁ་ཤས་མིག་སི་བྱས་བཏང་ཡིན་འདྲ་གོ་མྱོང་ཡོད་རེད། ཡང་ངས་མཐོང་མ་མྱོང་། ད་ཡིན་འདྲ་གོ་མྱོང་ཡོད། ཡིན་འདྲ་འདི་ཏིས་འདྲ་གི་མི་འདུག་ལབ་ཡ་འདྲ་བོ་སོགས་པ་དེ་འདྲ་འདུག་འོ་འདི་འདྲ་ང་ཚོ་ཅི་ཡང་མེད། ང་ཚོ་ག་གི་ཡིན་ན་ཀོ་ལི་ཊི་གལ་སྲིད་མི་འདི་རང་གི་སྒེར་སོ་སོ་སླེབས་བྱས་མངགས། ད་ང་ཚོ་གི་ང་ལ་ཊོན་3དགོས། ཀ་ལར་རེད། འདི་འདྲའི་ཁོ་རང་ཚོ་ཀ་ལར་ཡོད་རྒྱུ་ཀ་ལར་དགོས་ཡ་ཡོད་རྒྱུ་དཀར་པོ་འདྲ་བོ་ཡིན་ན་རེད། ག་ཡིན་ན་ལབ་སོང་ན་ང་ཚོ་གི་ད་ཉི་མ་གཉིས་འགོར་ཉག་ག་བར་ཀ་ལར་འདི་ཐབས་ཤེས་བྱས། དེ་རང་ང་ཚོ་གི་སའིཛ་ལ་ཡང་ཁེ་ཕན་ཡོད་མ་རེད། སའིཛ་ག་འདྲ་ག་ཚོད་དགོས་ལབ་ན། ད་མོ་ཊ་ཁྲིད་ཡ་ཡོད་ན་སའིཛ་50དགོས་ལབ་ན་སའིཛ་ང་ཚོ་ཕིཊ་50ཐུབ་ཀྱི་རེད། སའིཛ་དེ་ག་ཚོད་དགོས་ལབ་ན་རྒྱ་གར་དཔེ་བཞག་པ་འདྲ་བོ་ཅིག་ན། རྒྱ་གར་ཚོང་ཁང་ལ་ཡིན་ན་སའིཛ་དེ་ལ་ཡང་ཁྱད་པར་ཞིག་འདུག་སའིཛ་ཕིཊ་12རེད། ཕིཊ་18དགོས་ན་12འདི་ལྷག་མ་དེ་འདི་འདྲ་འཁྱེར་འགྲོ་ཡ་ཞིག་རེད། འདི་འདྲ་ཡོད་མ་རེད། ང་ཚོ་ཕིཊ་18དགོས་ན་18ཁོ་རང་ཁ་ཐུག་ཨ་ནི་ཕིཊ་དཔེ་བཞག་པ་འདྲ་ན་12དང་12དང་ལབ་ན་ད་ཁ་ཤས་ཡོད་རེད། ཕིཊ་ནོ་མི་ནལ་འདི་འདྲ་ཕིཊ་11དང་ཨིན་ཅི་5ལབ་ཡ་འདྲ་བོ་འདི་འདྲ་མང་པོ་སླེབས་ཀྱི་འདུག་དེ་འདྲའི་ལ་ནི་ང་ཚོ་འདི་རང་གཅིག་པ་གཅིག་རྐྱང་གཏུབ་ཤེས་ཀྱི་རེད། འོ་འདི་ང་ཚོའི་མེ་ཤིན་ཡོད་པའི་གི་གོ་ཆོད་འདི་རིགས་འདྲ་བོ་ཅིག་རེད། ཨ་ནི་སྤྱིར་བཏང་ཡིན་ད་ཟླ་བ་ཚེ་རིང་ལགས་ཀྱིས་སྟོན་གནང་གི་རེད། འདི་མ་བཟོ་གྲྭ་གི་ ང་ཚོའི་མི་ཤིན་དང་ག་འདྲ་ག་འདྲ་འདུག་ཨ་ནི་ཟླ་བ་ཚེ་རིང་ལགས་ཀྱིས་སྟོན་གྱི་རེད། ངེད་ཀྱིས་མཉམ་དུ་འགྲེལ་བཤད་རྒྱག་གོ། ལགས་སོ། ཉི་མ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་འདི་ཅིག་འགྲེལ་བཤད་ཞིག་གནང་ཞིག་འདི་དང་ང་ཚོ་གི་ད་མི་ཤིན་འདི་འདི་འདྲའི་འདྲ་པོ་ཅིག་ཡོད་རེད། ཟླ་བ་ཚེ་རིང་ལགས། འདི་ང་ཚོ་གི་རོལ་ཕོར་མིང་མི་ཤིན་འདྲ་པོ་ད་ང་ཚོ་གི་ལྕགས་ཤོག་བཟོ་ས། བཟོ་ས་ཅིག་རེད་བ། ལགས་སོ། ད་འདི་ཁོ་ལྕགས་ཤོག་བཏང་ཅིག་བཟོ་ལྟ་པོ་ར་དེ་བཟོས་ཤིག་ཕ་གི་འདི་ང་ཚོ་ཀམ་པུ་ཊར་རེད། ལགས་སོ། ད་ཕ་ནི་ང་ཚོ་གི་མི་ཊར་སྒྲིག་འདི་བྱས་རེད་བ། ལགས་སོ། ཀམ་པུ་ཊར། ཡིན་ད་སྤྱི་བཏང་གི་ཡིན་ད་ང་ཚོ་ག་ལས་ཀ་མེད། ལགས་སོ། ཁོ་ན་ཐོག་ཐུམ་ཤག་འདི་ཀམ་པུ་ཊར་རེད། འདི་ཁོ་ང་ཚོ་གི་འདི་པུ་ར་ཕྱིན་བཞག་དགོས་རེད་བ། འདི་ད་དུང་མ་ཕྱིན་ནས་ང་ཚོ་འདི་སྐོར་ལ་མ་གི་ལྕགས་ཤོག་དང་པོ་ད་ར་མེ་ཊི་རི་ཡལ་ལབ། ར་མེ་ཊི་རི་ཡལ་འདི་ཚོ་རེད། ད་ཀ་ལར་ལ་འདྲ་མ་འདྲ་རེད། ང་ཚོ་གི་ར་མེ་ཊི་རི་ཡལ་འདི་ལྕགས་ཤོག་འདི་ད་འདི་རེད། འདི་ཁོ་བཞག་རེད། ད་ཡིན་ད་ར་མེ་ཊི་རི་ཡལ་འདི་བཞག་དེ་ནི་ང་ཚོ་ཕོར་མིང་བྱེད་ཀྱི་ཡ། མི་ཤིན་ཁོ་ཕོར་མིང་བྱེད། ཕོར་མིང་བྱས་ནས་བཟོ་ལྟ་འདི་ཚོ་ད་ང་ཚོ་བཟོ་ལྟ་གཅིག་པ་རེད། ད་ཡིན་ཡ་འདི་ཡིན་ད་འདི་ལ་ཕིཊ་4་ཡོད། ད་ཁོ་རང་གི་རྒྱང་ཚད་ཅིག་ར། ཕོར་མིང་བྱེད་ཙམ་པ་ང་ཚོ་སི་ཊེན་ཌ་ལས་ཆེད་དུ་ཕིཊ་3་དང་ཨིན་ཅི་5་འདྲ་པོ་ཅིག་གི་ད་རྗེས་སའི་ཛི་ཆགས་འགྲོ་གི་རེད། འདི་ད་ང་ཚོ་ཕོར་མིང་བྱེད་ཚར་རྒྱུ་ཞིག་སྟོན་པ་འདྲ་པོ་ཅིག་ན་འདི་ཕོར་མིང་བྱེད་ཚར་རྒྱུ་རེད། འདི་ཆ་ཚང་ཚང་མ་གེཇ་གཅིག་པ་རེད། ད་ང་ཚོ་གི་ད་འདི་ཀོ་ལི་ཊི་ཁག་ཁག་མ་ཞིག་གེཇ་གཅིག་པ་གཅིག་རྐྱང་རེད། འདི་ཚང་མ། འོ་འདི་འདྲ་རེད། ལྕགས་ཤོག་གསར་པ་སླེབས་ཙང་ང་འདུག་སེ་སླེབས་ཀྱི་རེད་མེད། སྒམ་ནི་ནས་ཨ་ནི་འདི་པུ་ར་བསྡམས་བྱས་ང་ཚོ་ཁ་ཕྱེ། ཨོ་ཚང་མ་པི་ལེན་རེད། ང་ཚོ་བཟོས་ཚར་འདི། འདི་མི་ཤིན་གྱི་པུ་ར་ཌི་ཛའིན་ཅིག་སྟོན་དགོས་རེད་བ། ཚང་མ་ད་འདི་ཌི་ཛའིན་སྟོན་རྒྱུ་ཅིག་རེད། འདི་སྤྱི་བཏང་གི་ང་ཚོ་སི་ཊོག་ཞེ་དྲག་བཞག་གི་མེད། ཁ་ཐུག་ཁ་ཐུག་ཚོང་ཡ་ཅིག་རེད་རེད། འོ་འདི་ཡག་པོ་མ། འདི་འདྲའི་འདྲ་པོ་ཅིག་རེད། ཨ་ནི་མི་གང་མང་མང་ཅིག་གཟིགས་ག་ཕེབས་ཤོག་བྱས་ལ། ལགས་སོ། ཉི་མ་ལགས་ཐུགས་རྗེ་ཆེ། འོ་ནི་བཀྲ་ཤིས་བདེ་ལེགས། Thank you. ལགས་སོ། Thank you, thank you. དགའ་པོ་བྱུང་སོང་། ལགས་སོ།